ཚང་མ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་གཙོ་ཕྱི་ལོ་2024ལོའི་ཕྱི་ཟླ་7པའི་སོང་གཙོ་ཚེས་9ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་གང་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་651དེ་ཅིག་གསན་ནས། འོ་དེ་ཤི་ད་ད་ལྟའི་ཆ་ལ་ཕེ་དང་གཙོ། ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་དང་གཙོ། གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡིན་ད་ད། ད་མདང་དགོང་དེ་དང་གཙོ། སྤྱི་ཟླ་7པའི་དེ་ད་ཚེས་8ཀྱི་ཉིན་དེ་ལ་དེ་ད་དེ་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་ལ་ད་གང་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རོ་ཅིག་གང་ད་ཅིག་བཏང་ཡོད་པ། འོ་ད་དེ་དེ་དང་གཙོ་གཏོར་སྐྱོན་བཏང་ཡ་འདི་གང་ལས་ད་ཚོ་ཁ་ཟེར་དེ། ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་སྐྱོན་ཆ་བཟོ་ར་ག་ལ་གང་འཚམ་ཤུགས་ཆེ་བོ་རོ་ཅིག་གང་ད་ཅིག་བྱས་ཤག་ཨ་ནི་ད་དེ་དེ་དང་གཙོ་སྐྱོན་ཆ་བྱེད་སྟངས་དེ་ད་ད་མདང་དགོང་དེ་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་ལ་དེ་ད་གང་ད་གཏོར་སྐྱོན་བཏང་སྟངས་འདྲ་བོ་ད་གང་ད་དེ་འདྲའི་དྲག་སྤྱོད་ཚོགས་པ་དེ་ད་གང་ད་བྱེད་སྟངས་འདྲ་བོ་ཅིག་ཡང་མ་ནང་ཚོ་ཁ་ཟེར་ན་དེ། ད་འཇིགས་སྐུལ་རིང་བའི་དེ་ད་གང་ད་བྱེད་སྟངས་འདྲ་བོ་ཞིག་རེད་ཤག་ལ་འདིར་གང་ད་བས་སྐྱོན་ཆ་བཟོ་ར་གང་ད་ཅིག་བྱེད་བསྡད་འདུག་ཨ་ནི་ད་དེ་འདྲ་སྐྱོན་ཆ་བྱས་ཙམ་མ་ཡིན་པ་ད་ད་མདང་དགོང་དེ་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ད་ཅིག་བཏང་རུང་འོ་དེ་གི་གཏོར་སྐྱོན་དེ་ད་ག་ས་ན་བས་ད་ཅིག་ཡ་མེད་བཏང་ཡ་བཟོ་ར། ཨ་ནི་ད་ག་ས་ད་བས་ད་གང་ད་སྣང་མེད་སོགས་གང་ད་རྩ་བ་ཉིད་ནས་གང་ད་ཅིག་བཞག་གི་མ་རེད་བསམ། དེ་ལས་ལྡོག་ད་ད་མདང་དགོང་གི་དེ་རེད་གཏོར་སྐྱོན་དེ་ལ་གཞིགས་པའི་ཨ་ནི་ཕ་གང་ད་ར་ཤི་ཡ་ལ་དེ་རེད་ད་གང་ད་ཁས་ལེན་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་སྤྲད་ཡིན་དེ་གང་ད་བས་ད་སྐད་ཆ་བཟོ་ར། ཨ་ནི་དེ་རེད་ཀྱི་ཟེར་ར་ད་མདང་དགོང་དེ་ད་ཛེ་ལན་སི་ཀི་ངོས་ནས་གང་ད་ཅིག་བྱས་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ང་ཚོ་ག་ཟེར་དེ་ད་ཡོང་བཞིན་པའི་ད་དེ་འདྲའི་ཉི་མ་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་ནས་ཕ་ད་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་དེ་རེད་གང་ད་བས་ཉེན་ཁ་བྱེད་པའི་བཟོ་ར། ཡང་མ་ནང་ཚོ་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་ནང་ལ་ཨ་ནི་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་དེ་རེད་གང་ད་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་དེ་རེད་གང་ད་བས་གནས་ཚུལ་སོགས་ཅིག་གང་ད་ཅིག་ཐོན་བསྡད་འདུག་ད་དེ་ཡང་དཔེར་ན་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་ཕ་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་བཟོ་ར། ར་ཤི་ཡའི་ས་ཁུལ་ལ་གང་ད་དེ་དཀའ་ངལ་སྤྲད་ད་ང་ཚོ་ན་ནིང་ཐོག་དང་མ་འདྲ་བ་ག་ལ་གང་འཚམ་བས་དེ་ད་ཅིག་ཚད་མཐོ་བོ་ཞིག་གང་ལ་ཡོད་བཟོ་ར། ཡང་མ་ནས་ག་ལ་གང་འཚམ་བས་དེ་ད་ཞེད་སྣང་ཚ་བོ་ཞིག་གང་ལ་ཡར་རུ་བ། ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་དེ་རེད་ད་ད་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་བཏང་རྒྱུ་དེ་རེད་ཏིག་སྟངས་ཚོ་མཚོན་ཆ་ཞེད་སྣང་ཚ་བོ་བཟོ་ར། ཡང་མ་ནས་ཕ་ཏིག་ད་ཐག་རིང་པོ་ལ་འཕུར་ཐུབ་མེད་དེ་རེད་མཚོན་ཆ་དུ་བེད་སྤྱོད་བྱས་རྗེས་ཨ་ར་ཤི་ཡའི་ས་ཁུལ་ནང་ད་ད་ཅིག་གཏོར་སྐྱོན་བཏང་བཟོ་ར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཧ་ད་ཕེ་བཏང་ཚོ་ཁ་ཟེར་དེ་གཏོར་སྐྱོན་བཏང་ཡིན་ག་ཚོ་ཕེ་བཏང་ད་གཏོར་ས་ཡི་དེ་རེད་ད་ས་ཆ་ཞིག་རེད། ཨ་ནི་དེ་གི་མཉམ་དུ་ཚོ་ཁ་ཟེར་དེ་གཏོར་སྐྱོན་མ་བཏང་སྔོན་ལ་ཧ་ད་ད་ཕེ་རྒྱབ་ལོགས་ལ་འཆར་གཞི་བཏིང་ངེས་ད་ད་རྒྱབ་ལོགས་ཧ་ད་གྲ་སྒྲིག་བྱེད་དུ་ཧ་ད་ད་སྔར་དང་མ་འདྲ་བ་ཞེ་བོ་ཞིག་ཧ་ད་ད་ཅིག་ཡར་རྒྱས་འགྲོ་ཡི་ཟེར་བ། ཨ་ནི་ཞེ་བོ་ཅིག་ད་བས་ད་ཅིག་ཚད་མཐོ་རུ་ཅིག་གང་ལ་གང་ད་ཅིག་སླེབས་རུ་བ། འོ་དེ་འདྲའི་གང་ད་བས་ད་ཅིག་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་གཅིག་བྱས་ན་ཡང་ང་ཚོ་ད་ལྟ་འདི་ཡོང་བཞིན་པའི་ཉི་མ་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་ནས་ཡང་ཕ་ད་ར་ཤི་ཡའི་ས་ཁུལ་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡ་དེ་འདྲའི་གང་ད་བས་ད་ཅིག་ཉེན་ཁ་བཟོ་ར་ཅིག་གང་ད་ཅིག་ཡོང་དུ་རུ་བ། དེ་གི་ཉེན་ཁ་དེ་ལ་གཞིགས་པའི་ཕ་ཅིག་ནང་དུ་ཁ་ཟེར་དེ་ར་ཤི་ཡའི་ངོས་ནས་གང་ད་བས་ད་ཅིག་གྲ་སྒྲིག་ཤོག་ཅིག་གང་ད་ཅིག་བྱས་སོང་། འོ་དེར་སོང་ད་གང་ལྟར་ད་ང་ཚོ་ག་ཟེར་དེ་ད་མདང་དགོང་ད་ར་ཤི་ཡ་དེར་གཏོར་སྐྱོན་སྒང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་དེ་གང་ལྟར་བས་ད་ཡ་ལན་གྱི་བཟོ་ར་ཨ་ནི་དེ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་ཨ་ནི་ད་དེ་ད་ང་ཚོ་ཡ་ལན་སྤྲད་མཁན་ད་ང་ཚོ་ད་ལྟ་དེ་ཛེ་ལན་སི་ཀི་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་མདང་དགོང་ད་གཏོར་སྐྱོན་དེ་གང་ལྟར་བས་ད་སྐྱོན་བརྗོད་བཟོ་ར་ག་ལ་གང་འཚམ་བྱས། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ག་ཟེར་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་འདིར་ད་ནུབ་ཕྱོགས་རྒྱལ་ཁབ་ཡང་མ་ནེ་ཊོ་གི་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཡུཀ་རེན་ལ་ཞེ་པོ་ཞིག་ད་གང་ལྟར་རྒྱབ་སྐྱོར་དང་ཚད་མཐོ་བོ་ཞིག་གང་ལྟར་ཅིག་བྱེད་ཀྱི་བཟོ་ར། ཨ་ནི་རྒྱབ་སྐྱོར་ཚད་མཐོ་ཙམ་མ་ཡིན་པ་ད་གང་ལྟར་རྒྱབ་སྐྱོར་བྱེད་ཐུབ་པའི་གང་ལ་བས་གང་ལྟར་ཐག་གཅོད་ཞེ་པོ་གང་ལྟར་ད་གལ་ཆེ་བོ་དེར་བྱེད་ཀྱི་ཡོད་དེ་རང་དེ་བས་གནོན་ཤུགས་ཀྱི་བཟོ་ར། ཨ་ནི་དེ་རིང་རེ་སྐུལ་ད་མདང་དགོང་དང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་གང་ལྟར་ཅིག་ཞུས་ཤག་ཨ་ནི་ད་དེ་དང་ཚོ་རེ་སྐུལ་ཞུ་སྟངས་ད་ལྟ་ང་ཚོ་འདི་ད་ལྟ་དེ་རིང་ད་དང་ཚོ་སྤྱི་ཟླ་7པའི་ད་ལྟ་ཚེས་9ནས་འགོ་བཙུགས་བྱས་ད་ལྟ་ཚེས་11པ་དང་ཚོ་ཨ་རི་གི་ནང་ད་དེ་འདྲའི་ནེ་ཊོ་གི་ད་ལྟ་ཚོགས་འདུ་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཚོགས་ཡོད་རེད་བ། འོ་ད་དེ་གི་ཚོགས་འདུ་ནང་ད་ད་ལས་ད་ལྟ་ནེ་ཊོ་གི་རྒྱལ་ཁབ་དེ་ཚོ་ཡང་མ་ད་ཁ་ཟེར་དེ་ད་ལྟ་ནེ་ཊོ་གི་དེར་འགོ་ཁྲིད་ཚོ་ངོས་ནས་ཨ་ནི་ཡུཀ་རེན་དང་འབྲེལ་ཡོད་དང་ད་བས་ད་ཐག་གཅོད་གལ་ཆེ་བོ་ཞེ་པོ་ད་བྱེད་དུ་བྱེད་ཀྱི་ཡོད་བཟོ་ར། ཡང་མ་ཕ་ཡུཀ་རེན་ལ་ད་རྒྱབ་སྐྱོར་བྱེད་ཞིག་དང་ད་ཐག་གཅོད་གལ་ཆེ་བོ་ད་བས་ཡིན་གཅིག་གན་གཅིག་བྱེད་དགོས་འདུག་ལ་དེ་གང་ད་བས་རེ་སྐུལ་བཟོ་ར། ཨ་ནི་དེ་རིགས་ཀྱི་གནོན་ཤུགས་བཟོ་ད་དེ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་གང་ད་ཅིག་ཞུས་ཤག་ར། ད་ཡིན་ན་དེ་ཞུས་པ་ནང་ད་ཡི་ད་གང་ད་ད་ལས་ད་ནེ་ཊོ་གི་ཚོགས་འདུ་ལ་ད་དེ་འདྲ་བོ་བྱེད་ཐུབ་དེ་གང་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་ཐེངས་གཅིག་དང་ད་ང་ཚོ་ཁ་ཟེར་དེ་ད་ལས་ད་ཨ་རིའི་ནང་ལ་ཚོགས་པའི་དེར་ད་ནེ་ཊོ་གི་དེར་ཚོགས་འདུ་དང་འབྲེལ་ཡོད་དང་ད་རུང་ད་ངས་ད་བརྙན་ཐུང་ད་ལྟ་དེ་ད་དེའི་སྐོར་ལ་ད་བརྙན་ཐུང་གི་རྗེས་ལ་བཤད་རོགས་ཅིག་ཐབས་ཤེས་བྱེད། དེ་ཤ་ཨ་ནི་ད་དེ་ཡིན་ད་ལྟ་མདང་དགོང་ད་ལྟ་ང་ཚོ་ཁ་གསལ་དེ་ཨ་ནི་ར་ཤི་ཡས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་དེ་ག་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་དང་ཛེ་ལན་སི་ཀི་གཉིས་ཀ་ད་ལྟ་ཅིག་སྐྱོན་བརྗོད་རེད་བ། ཨ་ནི་ཁོ་གཉིས་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་སྤྱིར་བཏང་ད་མདང་དགོང་ད་ལྟ་ར་ཤི་ཡས་ཚུར་ད་ལྟ་ཡུཀ་རེན་ལ་གཏོར་སྐྱོན་བཏང་དེ་ག་ལ་གང་འཚམ་པའི་ད་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཅིག་གཏོར་འདུག་བ། འོ་དེ་གཏོར་ས་ད་ལྟ་མདང་དགོང་བརྙན་ཐུང་ནང་ལབ་པ་ནང་ལྟར་གང་ལྟར་ད་དེ་འདྲའི་སློབ་གྲྭ་ཞིག་ནང་གཏོར་ནས་ཟེར་བ། ཨ་ནི་སློབ་གྲྭ་དེ་ཕལ་ཆེར་ད་སྤུ་གུ་ཆུང་ཆུང་དེ་རང་ད་སློབ་གྲྭ་འདྲ་བོ་ཞིག་གང་ལྟར་ཅིག་ཨ་ཆ་རེད་བ། འོ་དེ་རིང་གང་ལྟར་བས་ཏིག་ད་གཏོར་སྐྱོན་ཞེད་སྣང་ཚ་བོ། ཨ་ནི་དེ་གི་གཏོར་སྐྱོན་ནང་ད་གང་ལྟར་ད་ལྟ་ལྟ་ཡི་ད་ལྟ་ལྟ་ཡི་སྐབས་སུ་ཕལ་ཆེར་ད་མི་41ལས་བརྒལ་བ་ཞིག་ད་བས་བསད་ཡོད་བ། ཨ་ནི་དེ་མི་150ལས་བརྒལ་བ་ད་རྨས་སྐྱོན་བཏང་ཡོད་དེ་རང་ད་ཅིག་གནས་ཚུལ་དེ་རེད་གང་ལྟར་ཅིག་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་མདང་དགོང་དེ་ད་ར་ཤི་ཡས་ཚུར་ད་ལྟ་ཡུཀ་རེན་གཏོར་སྐྱོན་བཏང་ད་ག་ས་གཏོར་སྐྱོན་ཆུང་ཙག་ག་མ་ཡིན་པ་ཨ་ནི་ག་ལ་གང་འཚམ་བས་ད་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་འདི་ཡང་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་བདུན་པའི་དེ་ད་ཚེས་8ཀྱི་ཉིན་དེ་ལ་ང་ཚོ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་ད་ང་ཚོ་ར་ཤི་ཡའི་ནང་ལ་དེ་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་འགྲོ་བཞིན་རེད་བ། འོ་ད་དེ་ཡང་ཚ་ད་འཚམས་གཟིགས་སྐོར་ལ་ནས་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམ་ཚུལ། ད་དེ་ཡང་ད་ལན་དེ་ད་ང་ཚོ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་ད་ང་ཚོ་རྒྱ་གར་ལ་འགྲོ་བའི་ཁ་ཚ་དེ་ད་ལྟ་ར་ཤི་ཡ་ལ་འགྲོ་བའི་འཚམས་གཟིགས་དང་སྤྱིར་བཏང་གི་དེ་ད་ང་ཚོ་འཚམས་གཟིགས་དང་མ་འདྲ་བ་ཨ་ནི་ད་ལན་གྱི་འཚམས་གཟིགས་དེ་ག་ལ་གང་འཚམ་བས་དེ་ད་གལ་ཆེ་བོ་ཞིག་དང་ད་བརྩི་ཡ་འདྲ་བོ་ཅིག་ཆགས་ད་ཤེས་རོགས། ད་དེ་ཡང་དང་པོ་དེ་ལ་ཨ་ནི་མོ་དི་དེ་ད་ང་ཚོ་ད་ལྟ་རྒྱ་གར་གྱི་དེ་ད་ཁ་ལོ་ད་སྲིད་བློན་དེ་ཡིན་གསུམ་པ་ཆགས་པ། འོ་དེ་ཆགས་ནས་ད་དེ་འདྲའི་ཕྱི་ལོགས་ཀྱི་ཕྱི་རྒྱལ་དང་པོ་དེ་ར་ཤི་ཡ་ནས་གང་ལྟར་ཅིག་ཆགས་པ། འོ་དེ་ར་ལ་ཞིག་ཆགས་ད་དེ་བས་དེ་ཕྱི་རྒྱལ་དེ་ཞེ་བོ་ཞིག་གང་ལྟར་ཅིག་གལ་ཆེ་བ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ཁ་ཟེར་དེ་ད་དེ་སྔོན་མ་ཕལ་ཆེར་ད་2021སྐབས་སུ་མོ་དི་དེ་ཐེངས་མ་ཞིག་པ་གང་ལྟར་ད་ར་ཤི་ཡ་ལ་འགྲོ་ཤར་བ། འོ་དེ་མ་གཏོགས་ད་དོ་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་མོ་དི་དེ་ཕལ་ཆེར་ར་ཤི་ཡ་ནས་དེ་གང་ལྟར་ཐེངས་མ་གཅིག་ཡང་གང་ལྟར་ཞིག་འགྲོ་མི་འདུག་བ། འོ་དེ་རིང་གནད་འགག་ལ་གཞིགས་བྱས་ཨ་ནི་ད་ལན་དེ་ད་གང་ལྟར་ད་མོ་དི་ཕར་ར་ཤི་ཡ་ལ་འགྲོ་ཡ་དེ་ཞེ་བོ་ཞིག་གང་ལྟར་ད་གལ་ཆེ་བོ་ཨ་ནི་ཞེ་བོ་ཞིག་གང་ལྟར་ཅིག་དོ་སྣང་བྱེད་དགོས་རེད་བ། ཨ་ནི་དེ་དོ་སྣང་བྱེད་མཁན་དེ་ད་ང་ཚོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་རེད་བ། འོ་ཁོ་ཚོ་ག་ནས་ཞེ་བོ་ཞིག་དེ་གང་ལ་གང་ལྟར་ལྟ་དགོས་མཁན་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤེས་རོགས། ད་དེ་དཔེར་ན་ང་ཚོ་ཁ་ཚ་ད་རུང་དེ་ད་མོ་དི་ཕར་ར་ཤི་ཡ་ལ་འགྲོ་ཡ་དེ་གལ་ཆེ་བོ་ཞིག་ཏིག་ཏིག་ད་ང་ཚོ་ད་ངས་སྔོན་ལ་བཤད་པ་ནང་དེ་ད་དེ་རིང་ད་ང་ཚོ་ཚེས་9ནས་འགོ་བཙུགས་བྱས་ཨ་དེ་ད་དེ་ཁ་ཚ་ཨ་རི་གི་ནང་དེར་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་རེད་བ། འོ་དེ་གི་ཚོགས་འདུ་དེ་དང་ཨ་ནི་མོ་དི་ཕར་ར་ཤི་ཡ་ལ་འགྲོ་ཡ་དེ་བས་དེ་ད་སྟབས་འཁེལ་རྒྱུ་རེད་འདུག་བ། རེད་བ། ད་དེ་ཡང་བས་དེ་ད་རྡོག་རྡོག་བྱས་ན་སྟབས་འཁེལ་རྒྱུ་དེ་གལ་མ་ཡིན་པ་དེ་ལས་ལྡོག་ཏུ་ད་གང་ལྟར་ཕྱོགས་གཞན་མ་ལྟ་བ་ན་ཨ་ནི་དེ་བས་དེ་གང་ལྟར་རྐང་བཙུགས་ཀྱི་གང་ལྟར་འགྲོ་རྒྱུ་རུ་ཆགས་ཡོད་རེད་བ། ད་དེ་ཡང་རྡོག་རྡོག་ད་ང་ཚོ་ཁ་ཟེར་དེ་ད་ཨ་རིའི་ནང་དེར་ད་ནེ་ཊོ་གི་ཚོགས་འདུ་ཚོགས་པའི་ཤུགས་ནི་གང་ལྟར་ད་ནེ་ཊོ་ཨ་རི་ནུབ་ཕྱོགས་རྒྱལ་ཁབ་ཁོ་ཚོ་ངོས་ནས་ད་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་གང་ལྟར་མཐའ་ལ་སྤེལ་བཟོ་དང་ཕར་གྲོགས་མེད་ཁེར་རྐྱང་བཟོ་བའི་ཐབས་ཤེས་ཞེ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་འདྲ་གི་ད་པའི་དེ་ཚོ་གི་སྐབས་སུ་ཨ་ནི་རྦད་དེ་མོ་དི་ཕར་ད་ར་ཤི་ཡ་ལ་འགྲོ་ཡ་ཨ་ནི་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ད་མོ་དི་དེ་ད་ལྟའི་ཆར་ད་ག་རྦད་དེ་རྒྱལ་ཁབ་ཆུང་ཆུང་དེ་གང་ལྟར་འགོ་ཁྲིད་དེ་གལ་ཆགས་ཀྱི་མ་རེད། དེ་ལས་ལྡོག་སྟེ་ད་གང་ལྟར་རྦད་དེ་དཔལ་འབྱོར་དམག་མི་འབོར་གང་ཅི་དང་ག་ལ་གང་འཚམ་ད་རྒྱལ་ཁབ་སྟོབས་ཆེ་བོ་ག་ལ་གང་འཚམ་གང་ལྟར་ད་དེ་ག་ལ་ང་ཚོ་འཛམ་གླིང་སྡིངས་ཆ་གང་ལ་རྦད་གང་ལྟར་ད་ཅིག་ཐེ་ཇི་ཆེད་དུ་དེ་གང་ལྟར་རྒྱལ་ཁབ་གང་ལྟར་སྲིད་བློན་ཆགས་རེད་བ། འོ་དེ་འདྲ་གི་ད་འགོ་ཁྲིད་གལ་ཆེ་གང་ལྟར་ཕར་ར་ཤི་ཡ་ལ་འགྲོ་ཨ་ནི་ཕར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་ཅང་ད་ཕར་དེ་དུས་ཕྱིའི་སྐབས་སུ་ཨ་ནི་དེ་གང་ལྟར་ད་པུ་ཏིན་ལ་ཕར་ངོ་སོ་སྤྲད་ཀྱི་རོགས་བྱས་མ་གང་ལྟར་པུ་ཏིན་ལ་ཕར་གང་ལྟར་ད་ཅིག་ཁ་ལོ་ད་ཅིག་གོ་སྐབས་སྤྲད་ཀྱི་རོགས་བྱས་རེད་བ། འོ་དེ་རིང་གནད་འགག་ལ་གཞིགས་བྱས་ཨ་ནི་ད་ད་ལན་ད་མོ་དི་ཕར་གང་ལྟར་ད་ར་ཤི་ཡ་ལ་འགྲོ་ཡ་དེ་ཞེ་བོ་ཞིག་གང་ལྟར་ད་གལ་ཆེ་དང་ཞེ་བོ་ཞིག་གང་ལྟར་བས་ད་དམིགས་བསལ་རོགས་གང་ལྟར་ཅིག་བརྩིས་དུས་རོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་གལ་ཆེ་དང་ཚོ་ད་སྤྱིར་བཏང་གི་ང་ཚོ་གི་ལྟ་སྟངས་ཙམ་མ་ཡིན་པ་ད་དགོང་ད་ཨ་རི་གཞུང་ཁོ་རང་ངོས་ནས་ད་གང་ལྟར་མོ་དི་འགྲོ་ཡ་དེ་གང་ལྟར་བས་ད་ཅིག་དོ་སྣང་བྱེད་སོང་བ། ཨ་ནི་དོ་སྣང་ཙམ་མ་ཡིན་པ་གང་ལྟར་དེ་གང་ལྟར་བས་ག་ད་ཨ་རི་གི་ནས་གང་ལྟར་ཅིག་ད་ཞེ་བོ་ཞིག་གང་ལྟར་ཅིག་ལྟ་གལ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤར། ད་དེ་ཡང་དཔེར་ན་ད་དགོང་དང་ཚོ་ཨ་རི་གཞུང་གི་དེར་ད་མགྲིན་ཚབ་པ་དེ་ག་ལ་ཟེར་གང་ལྟར་ད་ལན་དེ་ད་མོ་དི་ཕར་ར་ཤི་ཡ་ལ་ཨ་ནི་ཕར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་ཡ་རེད་བ། འོ་དེ་ཐུག་ཡི་སྐབས་སུ་གང་ལྟར་མོ་དི་ངོས་ནས་ཡིན་གཅིག་མིན་གཅིག་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་གང་ལྟར་བས་ད་ཅིག་སྐད་ཆ་བཤད་དགོས་ཟེར་བ། ཨ་ནི་གྲོས་བསྡུར་དེ་གང་ལྟར་ཅིག་བྱེད་དགོས་ཟེར། ཨ་ནི་དེ་གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ལྟར་ད་དེ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་མོ་དི་ངོས་ནས་ཡིན་གཅིག་མིན་གཅིག་ད་གང་ལྟར་ར་ཤི་ཡའི་ངོས་ནས་དེར་ད་མཉམ་འབྲེལ་རྒྱལ་ཚོགས་དེར་གང་ལྟར་ད་རྩ་ཁྲིམས་ལ་བརྩི་དགོས་གང་ལ་གང་ལྟར་བས་ཅིག་གནོན་ཤུགས་སྤྲད་ཡོད་ཟེར་བ། ཨ་ནི་དེ་ལས་གལ་ཆེ་ད་གང་ལྟར་ཡུཀ་རེན་ལ་ཉེ་དེར་ད་གང་ལྟར་ཁོ་རང་གི་དེར་རང་བཙན་གྱི་ད་ས་ཁུལ་ཞིག་དང་རང་བཙན་གང་ལྟར་བས་ཏེ་ས་མཚམས་ཅིག་རེད་བ། འོ་དེ་ལ་གང་ལྟར་ད་ར་ཤི་ཡས་གང་ལྟར་བས་ཏེ་བརྩི་དགོས་གང་ལ་གང་ལྟར་བས་ཏེ་གནོན་ཤུགས་སྤྲད་དགོས་རེད་དོ། དེ་འདྲ་གང་ལྟར་བས་ད་དེ་ཨ་རི་གཞུང་གི་མགྲིན་ཚབ་པ་དེ་གང་ལྟར་ཅིག་ལ་ཤ་ནི་དེ་ལ་ཡ་ཙམ་མ་ཡིན་པ་ད་ད་རུང་དེ་ལས་གལ་ཆེ་ད་ང་ཚོ་དེ་ག་རེ་ཟ་ད་སང་ཉིན་གནངས་ཉིན་ཚོ་ད་དེ་མོ་དི་དང་ཨ་ནི་པུ་ཏིན་གཉིས་གང་ལྟར་ད་བས་ཕྱི་ལོགས་ལ་དེ་དེར་གསར་འགོད་གསལ་བསྒྲགས་གང་ལྟར་བས་ད་ཡང་ གཏམ་བཤད་བཟོ་འདྲ་བྱས་དེ་རེད་གང་ལྟར་བས་ད་ཅིག་ཁོང་ཚོ་སྐད་ཆ་དེ་བཤད་ར་བ། འོ་དེ་ཚོ་གང་ལྟར་ཨ་རི་གི་ད་ཞེ་པོ་ལྟ་དེ་བཟོ་འདྲ། ཨ་ནི་དེ་ཚོ་ཚང་མ་གང་ལྟར་ཨ་རི་གང་ལྟར་སྒུག་བསྡད་ལབ་དེ་གང་ལྟར་བས་ད་ཅིག་སྐད་ཆ་བཟོ་འདྲ་ཅིག་གང་ལྟར་ཅིག་བཤད་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་དེ་ལ་ར་ཤི་ཡ་དང་ཨ་ནི་རྒྱ་གར་གཉིས་བར་གྱི་འབྲེལ་བ་དེ་ད་བས་ཁ་ཕྱོགས་གང་འདྲ་ཅིག་ལ་འགྲོ་ཡི་འདུག་ཨ་ནི་ཁོ་གཉིས་ཀྱི་འབྲེལ་བ་དེ་གང་ལྟར་བས་ད་གནས་བབ་གང་འདྲ་ཅིག་སྒང་ལ་འགྲོ་མ་འགྲོ་གང་ལྟར་ཨ་རི་ཞེ་པོ་ཞིག་ལྟ་བསྡད་འདུག་དེ་རེད་གང་ལྟར་བས་ད་ཅིག་ལན་ག་དེ་རེད་ཟེར་ན་གསར་འགོད་གསལ་བསྒྲགས་རུ་གང་བྱས་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་དེ་ག་རེ་ཟེར། ད་ལན་ད་ལྟ་མོ་དི་ཕར་རྒྱ་གར་ལ་འགྲོ་ཡས་དེ་ག་ཚ་དེ་ར་ཤི་ཡ་ལ་འགྲོ་ཡས་དེ་གང་ལྟར་དེ་ཨ་རི་ནས་བརྩིས་པའི་ནུབ་ཕྱོགས་རྒྱལ་ཁབ་ནས་ཞེ་པོ་དོ་སྣང་བྱས་ཞེ་པོ་ཞིག་གང་ལྟར་ལྟ་གལ་རོ་ཅིག་གང་ལྟར་ཅིག་ཆགས་ཏེ་བྱས་ན་དེ་ཆགས་ཁ་ཙམ་བ་དེ་ལྟ་གལ་ཆགས་པ་ནང་དེ་དཔེར་ན་ང་ཚོ་ག་ཚ་དེ་ད་ལྟ་ར་ཤི་ཡའི་ངང་ད་ཕེ་མོ་དི་གདན་འདྲེན་ཞུ་དང་ཨ་ནི་མོ་དི་ལ་ད་ཕེབས་བསུ་ཞུ་དང་བ། འོ་དེ་ཡང་དཔེ་དེ་ཞེ་པོ་ཞིག་དཔེ་དེ་ཚད་དུ་ཨ་ནི་དེ་ཡང་དཔེ་དེ་ཞེ་པོ་ཞིག་གང་ལྟར་དམིགས་བསལ་འདྲ་བོ་ཞིག་གང་ལྟར་ཅིག་བྱས་འདུག་བ། ད་དེ་དཔེར་ན་ང་ཚོ་ག་ཚ་དེ། ད་མོ་དི་ད་གནམ་ཐང་ལ་གདན་འདྲེན་ཞུ་ཡིན་དེ་ང་ཚོ་དེ་ད་ར་ཤི་ཡའི་དེར་ད་ང་ཚོ་Deputy Prime Minister ལབ་རོ། ད་ང་ཚོ་དེ་སྲིད་བློན་གཞོན་པ་རེད་བ། འོ་དེ་གང་ལྟར་བས་གདན་འདྲེན་ཞུ་ག་ཅིག་གང་ལྟར་ཅིག་བཏང་བཞག་ན་དེ་གི་དཔེར་ན་མི་རོ་ཆ་ན་ད་གང་ལྟར་ད་ཁ་སང་དུ་ད་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་ཕར་ད་ར་ཤི་ཡ་ལ་འགྲོ་རོ་བ། འོ་དེ་སྐབས་སུ་ཞི་ཅིན་ཕིང་དེ་བས་ཕེབས་བསུ་ཞུ་མཁན་གྱི་གོ་སྒྲིག་དེ་ད་ལན་ད་ལྟ་མོ་དི་གང་ལྟར་ཕེབས་བསུ་ཞུ་ག་བཏང་ཡོད་རེད་བ། འོ་དེ་ཤུགས་ལ་ད་རྡོག་རྡོག་གང་ལྟར་སྤྱིར་བཏང་ད་ལྟ་ཚེ་ལ་རྒྱ་ནག་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ཡག་པོ་ག་ལ་གང་འཚམ་ཚད་མཐོ་གང་ལ་ཡར་ཡིན་ན་གང་ལྟར་ད་ར་ཤི་ཡའི་ངོས་ནས་ཕར་རྒྱ་ནག་ལ་འབྲེལ་བ་བཞག་ཡི་སྐབས་སུ་གང་ལྟར་བས་ལྟ་སྟངས་ཡར་བ། འོ་དེ་ན་ད་གང་ལྟར་ད་རྒྱ་གར་ལ་དེ་འདྲ་གང་ལྟར་ཡས་ཡོད་དེ་གང་ལྟར་བས་རྣམ་འགྱུར་གང་ལྟར་ད་བསྟན་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་ཤར་བ་ནི་དེ་ཙམ་མ་ཡིན་པའི་རང་ཚོ་ག་ཚ་དེ་ཕལ་ཆེར་དེ་འདྲ་མདང་དགོང་དེ་དང་ཚོ་ཚེས་8་ཀྱི་ཉིན་དེ་ལ་དཔེ་དེ་པུ་ཏིན་གྱི་ངོས་ནས་ཨ་ནི་མོ་དི་དཔེ་དེ་ད་པུ་ཏིན་ཁོ་རང་གི་ད་ང་ཚོ་ཁོ་རང་མི་སྒེར་གྱི་ད་དཔེ་ཁང་པ་དང་ད་ཅིག་དེ་ཟེར་བ། འོ་དེའི་ནང་ལ་དཔེ་དེ་གདན་འདྲེན་ཞུས་ཟེར་བ། ཨ་ནི་གདན་འདྲེན་ཞུས་ཙམ་མ་ག་ད་དེའི་ནང་ལ་དཔེ་དེ་ག་ལ་ད་ང་ཚོ་དགོང་ཟས་མཉམ་དུ་ཟས་དེ་རེད་གང་ལྟར་དཔེ་ཅིག་མཛད་སྒོ་ཟམ་ད་གྲ་རྒྱས་པོ་ད་གང་ལྟར་ཅིག་ཚོགས་ཤར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ནུབ་ཕྱོགས་རྒྱལ་ཁབ་དོ་སྣང་ཆེ་བ་ནང་ད་གི་ར་ཤི་ཡའི་ནང་ད་དཔེ་གྲ་སྒྲིག་ཞེ་པོ་ཅིག་གང་ལྟར་ཅིག་བྱས་ནས་གྲ་སྒྲིག་བྱས་ཙམ་མ་ཡིན་པར་ང་ཚོ་ག་ཚ་དེ་ར་ཤི་ཡའི་ངོས་ནས་ད་ཕར་ད་ནུབ་ཕྱོགས་རྒྱལ་ཁབ་ལ་དཔེ་ཅིག་ད་ལན་དེ་དང་རོ་ལན་དེ་དང་ད་དཔེ་དེ་ད་ད་ལྟ་དེ་ལ་མོ་དི་ར་ཤི་ཡ་ལ་འགྲོ་ཡ་དེ་གང་ལ་ནུབ་ཕྱོགས་རྒྱལ་ཁབ་དཔེ་དེ་ཕྲག་དོག་ཟ་ཤར་བ་དེ་འདྲའི་ག་ད་དཔེ་ད་སྐད་ཆ་དེ་རང་ད་བཤད་རོ་བ། འོ་དེ་ཤུགས་ལ་གང་ད་ད་ལས་ད་མོ་དི་ཕར་ར་ཤི་ཡ་འགྲོ་ཡ་དེ་ཞེ་པོ་ཅིག་གང་ད་གལ་ཆེ་བོ་འདྲ་བོ་ཅིག་ཆགས་ཤར་རོ། ད་དེ་དཔེར་ང་ཚོ་ག་ཚ་དེ་ད་མོ་དི་ཕར་ད་ར་ཤི་ཡ་ལ་མ་འགྲོ་སྔོན་ལ་དཔེ་དེ་ད་དེ་མོ་དི་ཁོ་རང་གི་ཡི་གེ་ནང་བྲིས་ཐོག་དཔེ་དེ་གང་ད་ར་ཤི་ཡ་དང་རྒྱ་གར་གཉིས་འབྲེལ་བ་ད་ཡག་པོ་ཁོ་གཉིས་ད་ལོ་རྒྱུས་དང་འབྲེལ་བ་ཡག་པོ་རེད་བ། ནི་དེ་ཙམ་མ་ཡིན་པ་གང་ད་ར་ཤི་ཡ་སྲིད་འཛིན་པུ་ཏིན་ཁོ་རང་དཔེ་དེ་པུ་ཏིན་གྱི་དེར་དཔེ་དེ་ག་ཚོད་ར་ཤི་ཡ་སྲིད་འཛིན་པུ་ཏིན་ཁོ་རང་ཨ་ནི་མོ་དི་དེར་གང་ད་དཔེ་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་dear friend དཔེ་བརྩེ་བའི་དེར་གང་ད་གྲོགས་པོ་འདྲ་བོ་ཞིག་ཡིན་ལ་དེར་གང་ད་དཔེ་ཡི་གེ་འདྲ་བོ་ཞིག་གང་ད་བྲིས་རོ་བ། འོ་དེ་ཤུགས་ལ་གང་ད་ད་ལས་མོ་དི་ཕར་གང་ད་ད་དེ་ར་ཤི་ཡ་ལ་འགྲོ་ཡ་དེ་གང་ད་ག་ལ་གང་འཚམ་ད་གལ་ཆེ་བོ་དང་ག་ལ་གང་འཚམ་ད་དམིགས་བསལ་རོ་ཞིག་གང་ད་ཅིག་ཆ་ཆ་ནི་ག་ལ་གང་འཚམ་ད་གལ་ཆེ་དང་དམིགས་བསལ་ཙམ་མ་ཡིན་པ་ད་དེ་ལས་ང་ཚོ་དེ་ད་གནད་འགག་ཚ་ད་སང་ཉིན་གནངས་ཉིན་སོ་ད་མོ་དི་དང་པུ་ཏིན་གྲོས་བསྡུར་བྱས་སོ་རོ། ཨ་ནི་ཁོ་གཉིས་གང་ལྟར་བས་ད་ཅིག་གནད་དོན་མང་པོ་སྒང་ལ་སྐད་ཆ་བཤད་རོ་བ། འོ་དེ་སྐད་ཆ་བཤད་ཚར་རྗེས་ལ་ནི་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་བས་ད་གསར་འགོད་གསལ་བསྒྲགས་ག་རེ་བྱེད་འདུག་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཡང་བས་ན་དེ་རེད་ད་ཐག་གཅོད་སོ་ར་གལ་ཆེ་ག་རེ་ག་རེ་བྱེད་ཐུབ་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ཨ་ནི་ད་དེ་མཉམ་དུ་ང་ཚོ་ད་ལྟ་གི་ཚིག་ལ་ད་མོ་དི་ཕར་དང་ང་ཚོ་ག་ཟེར་དེ་ད་ར་ཤི་ཡ་ནང་འགྲོ་གི་ད་རྒྱུ་མཚན་དང་འགྲོ་གི་ཡང་བས་ང་ཚོ་གནད་འགག་ད་གོ་འདུག་ད་དེ། སྤྱིར་བཏང་ད་ལྟ་ཙང་དུ་ཁ་ཚ་དེ་ད་ལྟ་འཛམ་གླིང་རྒྱལ་སྤྱིའི་དེ་རེད་ད་ཆབ་སྲིད་ཀྱི་འཕོ་འགྱུར་ཡང་མིན་འཛམ་གླིང་རྒྱལ་སྤྱིའི་དེ་རེད་ད་ང་ཚོ་བདེ་འཇགས་ཀྱི་དེ་རེད་ཁ་ད་གནས་བབ་ཅིག་ལ་གཞིགས་ཀྱི་ད་སྤྱིར་བཏང་ད་དེ་རྒྱ་ནག་དང་ར་ཤི་ཡ་གཉིས་དེ་ཞེ་པོ་ཉེ་བོ་ཆགས་སོང་བ། ཡང་མ་ཁོ་གཉིས་དེ་སོང་ད་འབྲེལ་བ་དང་ད་ཡག་རུ་འགྲོ་དེ་རེད་ཁ་ད་གནས་སྟངས་རེད་བ། དེ་རེད་གནས་སྟངས་སྐབས་སུ་ད་སྤྱིར་བཏང་རྒྱ་གར་ངོས་ནས་ད་ཕར་དེ་སོང་ད་ནུབ་ཕྱོགས་རྒྱལ་ཁབ་ལ་ཉེ་བ་བྱེད་དགོས་སོང་བ། ཡང་མ་ཐད་ཀར་ཕར་གང་ད་ཨ་རི་ལ་ཉེ་བ་བྱེད་དགོས་སོང་བ། དེ་མཉམ་དུ་གང་ད་དེ་སོང་ད་ར་ཤི་ཡ་ལ་དེ་སོང་ད་ཐག་རིང་རུ་བཏང་གི་དེ་རེད་གང་ད་བས། གནད་འགག་འདྲ་བོ་ཞིག་དང་ཡར་དེ་ན་ཡིན་དེ་ཡར་དེ་ནས་ད་གང་ལྟར་ཕྱོགས་ཡོངས་ནས་བསམ་བློ་བཏང་ན་རྒྱ་གར་དང་ར་ཤི་ཡ་ད་ལྟ་དེ་ལ་རྒྱ་གར་དང་ཨ་རི་གཉིས་བར་ལ་གང་ལྟར་ཏིག་འབྲེལ་བ་ཡག་རུ་ཨ་ནི་ཁོ་གཉིས་འབྲེལ་བ་ཏིག་གང་ལྟར་དམ་རུ་འགྲོ་གི་ན་ད་ད་རུང་ད་གང་ལྟར་རྒྱ་གར་དང་ར་ཤི་ཡ་གཉིས་དེ་གཉིས་ཀྱི་འབྲེལ་བ་ད་རུང་ཡང་བ་དེ་ད་ལམ་སང་བ་དེ་ད་ཁ་ལོ་ང་ཚོ་ཐག་པ་བཅད་པ་ནང་ལ་དེ་རིང་གང་ལྟར་བཅད་ཐུབ་པ་དེ་རིང་ཁྱད་ཡ་མ་རུ་ཨ་ནི་དེ་ལས་ལྡོག་སྟེ་ད་རུང་ད་རྒྱ་གར་དང་ར་ཤི་ཡ་གཉིས་བར་ལ་ཚོང་ཞེ་པོ་རྒྱག་གི་རུ། རོ་ད་ལྟ་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་རྒྱ་གར་གྱི་དེར་བདེ་སྲུང་དང་འབྲེལ་བའི་མཚོན་ཆ་མང་ཆེ་བ་དེ་ར་ཤི་ཡ་ནས་དབོར་གྱི་ཡོད་རེད་བ། ད་དཔེར་ན་བརྒྱ་ཆ་ལ་བསྐོར་ན་བརྒྱ་ཆ་60་ཚང་མ་ར་ཤི་ཡ་ནས་ཉོས་ལ་རོ། འོ་དེར་སོང་ཨ་ནི་དེ་འདྲ་གི་ད་བརྒྱ་ཆ་མང་ང་ད་ལྟ་ར་ཤི་ཡ་ཉོས་དེ་ལམ་སང་བས་དེ་དེ་ཚང་མ་བཀག་བྱས་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནས་ཉོ་ཐུབ་དེར་གལ་ཡ་མ་རེད་བ། འོ་དེར་སོང་ཙང་ཨ་ནི་ད་རུང་ཡང་ཕར་དེ་འདྲ་གི་ཤུགས་ཆེ་བོ་བསྟན་དེ་ཤུགས་ཆེ་བོ་བསྟན་ཙམ་མ་ཡིན་པ་ད་རུང་ང་ཚོ་ད་ཚོང་སྒང་ནས་གང་ལྟར་ད་ར་ཤི་ཡའི་སྣུམ་དང་གང་ལྟར་གེས་མང་པོ་ཞིག་གང་ལྟར་རྒྱ་གར་དང་། ཉོ་ཡ་འགོ་བཙུགས་འགྲོ་བ། འོ་དེ་ཚོ་ནང་གང་ལྟར་ད་དེ་ཚོ་གང་ལྟར་ད་གནད་འགག་དེ་འདྲ་གང་ལྟར་བས་ད་ང་ཚོ་ཁ་ལོ་ད་དེ་ད་གལ་ཆེ་ཁ་ལོ་ད་ང་ཚོ་གནད་དོན་མང་པོ་ཞིག་ལ་གཞིགས་བྱས་ཨ་ནི་རྒྱ་གར་གང་ལྟར་ཁ་ས་དེ་མོ་དི་གང་ལྟར་ད་ཕར་ར་ཤི་ཡ་ལ་མ་འགྲོ་རང་འགྲོ་ཡང་གང་ལྟར་བས་འགྲོ་གས་གང་ལྟར་ད་གནད་འགག་གང་ལྟར་ད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་རུང་ངས་ཏོག་ཙམ་ཕར་གསལ་རུ་འགྲོ་བཏང་ན་ད་སྤྱིར་བཏང་ད་ལྟ་ཚེ་ལ་ར་ཤི་ཡ་དང་རྒྱ་མི་གཉིས་དེ་ཞེ་པོ་ཞིག་གང་ལྟར་ཉེ་བོ་ད་གང་ལྟར་ཅིག་ཆགས་རེད་བ། འོ་ཁོ་གཉིས་ཉེ་བོ་ཆགས་ཡོད་བ། ད་ད་རུང་ད་ལྟ་ང་ཚོ་ཁ་ས་དེ་རྒྱ་ནག་དང་ཨ་ནི་ཨ་རི་གཉིས་བར་གྱི་ཚོང་རྒྱག་ཡ་ཡང་མ་རྒྱ་ནག་དང་ཡུ་རོབ་གཉིས་བར་གྱི་ཚོང་རྒྱག་ཡ་གང་ལྟར་བས་ཚད་གཞི་དེ་ལམ་སང་མེད་པ་བཟོ་ཐུབ་ཐུབ་གལ་ཡོད་མ་རེད་བ། ད་དེ་ཡང་དཔེར་ན་རྒྱ་ནག་དང་ཨ་རི་གཉིས་བར་གྱི་ཚོང་རྒྱག་ཡ་གང་ལྟར་བས་ད་ང་ཚོ་ཚད་གཞི་དེ་དང་རྒྱ་ནག་དང་ར་ཤི་ཡ་གཉིས་བར་ཚོང་རྒྱག་ཚད་གཞི་དེ་བསྡུར་ཡ་ཁོ་ན་ཡོད་མ་རེད། རྦད་དེ་རྒྱ་ནག་དང་ཨ་རི་གཉིས་དེ་རྦད་དེ་མང་ང་རྦད་དེ་གང་ལྟར་ཚད་མཐོ་ཤོས་རེད་བ། འོ་དེ་ཚོའི་གང་ལྟར་ད་གནད་འགག་དེ་འདྲ་གང་ལྟར་བས་རྒྱུ་མཚན་ཅིག་ལ་གཞིགས་བྱས་རྒྱ་ནག་ག་ཚོད་མོ་ག་ཚོད་ར་ཤི་ཡ་ཉེ་བ་བྱུང་ན་ད་ཨ་རི་དང་ཡུ་རོབ་ཡང་མ་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་འབྲེལ་བ་དེ་མ་བཞག་རང་བཞག་ཆགས་ཀྱི་རེད་བ། ད་དེ་གང་ལྟར་རྒྱ་ནག་ཁོ་རང་གི་ཚོང་དང་དེ་གང་ལྟར་ཁེ་བཟང་དེ་ལ་གཞིགས་བྱས་རེད་བ། འོ་དེ་ནང་དེ་གང་ལྟར་རྒྱ་གར་ཡང་ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་ཉེ་བ་བྱེད་ཀྱི་ན་ད་གང་ལྟར་རྒྱ་གར་ཁོ་རང་གི་བདེ་སྲུང་གི་ད་ལྟའི་དཀའ་ངལ་དང་ཨ་ནི་དེ་འདྲའི་ཚོང་གི་གནས་བབ་དེ་ལ་གཞིགས་བྱས་ར་ཤི་ཡ་མཉམ་དུ་འབྲེལ་བ་མ་བཞག་རང་བཞག་ལ་ཆགས་ཀྱི་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་ཟེར་ལ་ཨ་རི་དང་རྒྱ་མི་གཉིས་ཀ་བར་གྱི་འབྲེལ་བ་དེ་ཞེ་པོ་བས་དེ་ད་སྡུག་ཅག་ཆགས་སོང་ར། ཨ་ནི་ཞེ་པོ་ཞིག་ད་བས་ད་སྐྱོ་བོ་ཆགས་ར་བ། འོ་དེ་འདྲ་སྐྱོ་བོ་ཆགས་ད་ད་ལྟ་དེ་ད་ལོ་དེ་ན་2024ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཨ་རི་ནང་ལ་འཚམས་གཟིགས་འགྲོ་སོང་། ཨ་ནི་ཨ་རི་ནང་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་ཨ་རི་གི་ཚོང་པ་གལ་ཆེ་མང་པོ་ཞེ་པོ་མཉམ་དུ་བས་དེ་ད་དགོང་ཟས་མཉམ་དུ་ཟས་སོང་ར། ཐུག་བྱས་གང་ལྟར་བས་གྲོས་བསྡུར་མང་པོ་དང་བྱེད་དགོས་བྱུང་སོང་ར་བ། འོ་དེ་ཤུགས་ལ་གང་ལྟར་ད་རྒྱ་གར་ལ་ད་ལྟ་ཨ་རི་རྒྱ་ནག་ལ་ཨ་རི་དེ་ད་རུང་ཞེ་པོ་དགོས་ཀྱི་སོང་ར། ཨ་ནི་དགོས་ཡ་ཙམ་མ་ཡིན་པ་ཨ་རི་གི་དང་རྒྱ་ནག་གཉིས་བར་གྱི་ཚོང་དེ་གང་ལྟར་བས་དཀའ་ངལ་འཕྲད་ན་ཨ་ནི་དེ་རྒྱ་ནག་ལ་གྱོང་ཞེ་པོ་རག་ཡོད་དེ་ཁོ་རྒྱ་ནག་མགོ་ཚོས་པ་སོང་ཙང་ཨ་ནི་རྦད་དེ་ཞི་ཅིན་ཕིང་དད་པ་མེད་ན་གང་ལྟར་མ་འགྲོ་རང་འགྲོ་གང་ལྟར་ཨ་རི་ནང་གང་ལྟར་ད་ཅིག་གང་ལྟར་ད་ཨ་རི་ནང་མ་འགྲོ་རང་འགྲོ་རེད་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་ནང་ད་གི་ཨ་ནི་མོ་དི་ཡང་གང་ལྟར་ད་ཕར་ར་ཤི་ཡ་ནང་གང་ལྟར་མ་འགྲོ་རང་འགྲོ་ད་གནད་འགག་ཅིག་གང་ལྟར་དེ་འདྲ་འདྲ་བོ་ཅིག་ཆགས་ཡོད་རེད། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་དེ་ད་རྒྱ་གར་དང་ད་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ད་གང་ལྟར་ད་ལྟ་གི་བ་དེ་ད་ང་ཚོ་ད་ལྟ་དེ་2000སྐབས་སུ་དེ་འདྲ་འབྲེལ་བ་འགོ་བཙུགས་རྒྱུ་དེ་གལ་མ་ཡིན་པ་བ་དེ་དམག་ཆེན་གཉིས་པའི་རྗེས་ནས་ད་ལྟ་རྒྱ་གར་དང་ར་ཤི་ཡ་གཉིས་འབྲེལ་བ་དེ་ཞེ་པོ་ཡག་པོ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་སྔོན་མ་གང་ལྟར་ད་དེ་ད་ལྟ་གྲང་དམག་ཚོ་སྐབས་སུ་ད་ར་ཤི་ཡ་ཡང་མིན་དེ་ག་ཚང་ད་ཨུ་རུ་སུ་བྱས་ར་བ། ཨུ་རུ་སུ་སྐབས་སུ་ཨུ་རུ་སུ་གིས་བ་དེ་རྒྱ་གར་ལ་རོགས་པ་མང་པོ་བྱས་ར་བ། འོ་དེར་གནས་པ་ལ་གཞིགས་བྱས་ད་ལྟ་ཚན་ལ་རྒྱ་གར་གྱི་ནས་གང་ལྟར་ད་ར་ཤི་ཡ་ལམ་སང་བས་དེ་ད་ལས་སྟངས་དང་ལམ་སང་གང་ལྟར་བ་ཅིག་ཡ་མེད་བཏང་ཐུབ་དེར་གལ་ཅིག་ཡ་མ་ནི་དེ་ལས་གལ་ཆེ་ད་གང་ལྟར་ད་ལྟ་ཚན་ལ་རྒྱ་གར་དང་ཁ་ས་ར་ཤི་ཡ་དང་རྒྱ་མི་གཉིས་བར་དེ་འབྲེལ་བ་དེ་གང་ལྟར་ཞེ་པོ་དམ་པོ་བྱས་ར་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་རྒྱ་མི་དང་རྒྱ་གར་གཉིས་བར་ལ་གང་ལྟར་དཀའ་ངལ་རྙོག་དྲ་ཡོད་ར་བ། འོ་དེའི་སྐབས་སུ་གང་ལྟར་ད་ར་ཤི་ཡ་དེ་གང་ལྟར་ད་རྒྱ་མི་མཉམ་དུ་མ་ཤོར་སྒང་ལ་རྒྱ་གར་གྱི་ཐབས་ཤེས་ཤིག་བཏིང་དགོས་ར། རྒྱ་གར་གང་ལྟར་ཕར་གྲ་སྒྲིག་ཞུ་ར་བ། འོ་དེ་འདྲ་ལ་ཞིག་གང་ལྟར་ད་ད་ལས་ད་མོ་དི་ཕར་ད་དེ་ར་ཤི་ཡ་ནང་གང་ལྟར་འགྲོ་རྒྱུ་འདྲ་ཅིག་ཆགས་ད་ཆགས་ར། འོ་ལགས་སོ། ད་གང་ལྟར་ག་རེ་མ་གཏོགས་ཁ་ས་དེ་ད་ལྟ་མོ་དི་ཕར་ད་ང་ཚོ་དེ་ར་ཤི་ཡ་ལ་འགྲོ་གི་ད་གང་ལྟར་གནད་འགག་ཡང་མ་གང་ལྟར་རྒྱུ་མཚན་དེ་ཕལ་ཆེར་ད་ཐུང་མདོར་བསྡུས་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཆགས་ར། དེ་ཕྱི་ད་ཐེངས་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་འདི་ད་ར་ཤི་ཡའི་ནང་ལ་ཡོད་དེ་ད་ར་ཤི་ཡ་ང་ཚོ་ད་དེ་གསང་བའི་ལས་ཁུངས་ཡང་ད་ར་ཤི་ཡ་དེ་ང་ཚོ་ཏིག་ད་ཉེན་རྟོག་ལས་ཁུངས་གལ་ཆེ་ང་ཚོ་FBSལབ་མཁན་རེད་བ། འོ་ཁོང་ཚོ་ད་དེ་ལས་ཁུངས་དེ་ངན་ད་མདང་དགོང་ད་ཏིག་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ང་ཚོ་ག་ས་དེ། ད་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་ད་དེ་ར་ཤི་ཡ་དེར་ད་དམག་གི་གནམ་གྲུ་ཞེད་སྣང་ཚོ་ད་ང་ཚོ་ད་ཁ་ས་དེ་རྡུལ་ཕྲན་མཚོན་ཆ་གཡུག་ཐུབ་མཁན་དེ་ར་ད་དམག་གི་གནམ་གྲུ་དེར་ཡོད་ད་ང་ཚོ་དེ་ད་ར་ཤི་ཡ་དེ་གི་དམག་གི་གནམ་གྲུ་ཁ་ས་དེ་ང་ཚོ་TU-22 Strategic Bomber ལབ་མཁན་དེ་ར་ད་གནམ་གྲུ་ཞིག་ནི་རེད་བ། འོ་དེ་གི་གནམ་གྲུ་ཞེད་སྣང་ཚོ་དེ་ཨ་ནི་ཡུཀ་རེན་ག་ད་རྐུ་མ་རྒྱག་གི་ཐབས་ཤེས་བྱས་བྱས་ར། ཨ་ནི་དེ་རྐུ་མ་རྒྱག་སྟངས་ད་དོ་ཞིག་ན་དེ་གི་ད་གནམ་གྲུ་བཏང་མཁན་དེ་ག་ད་ཁ་ལོ་བ་དང་ཚོ་ར་ཤི་ཡ་ནང་ཡོད་རེད་བ། འོ་དེ་གནམ་གྲུ་བཏང་མཁན་ཚོ་ལ་ཡུཀ་རེན་གྱིས་འབྲེལ་བ་བྱས་བྱས་ར། ད་དོ་འབྲེལ་བ་བྱས་བྱས་ཨ་ནི་དེ་གི་གནམ་གྲུ་བཏང་མཁན་ཚོ་ངོས་ནས་ད་ག་ད་ར་ཤི་ཡ་ནས་ཚུར་གནམ་གྲུ་བཏང་བྱས་ཡུཀ་རེན་ནང་ལ་བབས་དགོས། ཨ་ནི་ཡུཀ་རེན་ནང་བབས་ཚར་རྗེས་ད་དོ་ག་ད་གནམ་གྲུ་དེ་ག་ད་ཡུཀ་རེན་ལ་རེད་བ། འོ་དེ་ག་ད་དེ་འདྲ་བྱས་པ་ན་ཨ་ནི་ཁོ་ལ་ག་ད་ཕར་ད་གནམ་གྲུ་བཏང་མཁན་ལ་ག་ད་ཕར་ད་དེ་ཕལ་ཆེར་ཨ་རི་གི་ཌོ་ལར་ས་ཡ་3དེ་འདྲ་སྤྲད་ཡིན་དེ་འདྲ་ག་ད་ཕར་ད་ཅིག་འཆར་གཞི་ཞིག་བཏིང་ཡོད་ཟེར་བ། ཨ་ནི་དེ་འདྲ་ག་ད་ཕར་ད་ཅིག་ག་ད་གན་རྒྱ་ཟེར་བ་བཞག་ག་ག་ད་ཐབས་ཤེས་བྱས་བྱས་ལ་འདི་ག་ད་ཕར་ཟེར་ག་ད་དེ་ར་ཤི་ཡ་དེ་རེད་གསང་བའི་ལས་ཁུངས་ཡང་མིན་ན་ར་ཤི་ཡ་དེ་རེད་ད་ཉེན་རྟོག་ལས་ཁུངས་ངོས་ནས་ག་ད་ཅིག་བྱས་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་ཚེ་ལ་ཡུཀ་རེན་ངོས་ནས་དེ་རེད་ད་ར་ཤི་ཡའི་གནམ་གྲུ་འཕྲོག་ཡ་ཟེར་བ། ཨ་ནི་ར་ཤི་ཡའི་གནམ་གྲུ་ག་ད་ཕར་ཁོ་ཚོ་ཅིག་དམིགས་ཅིག་དེ་གི་དེ་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཅང་ད་དེ་ང་ཚོ་ཁ་ས་དེ་ད་ཡུཀ་རེན་གྱི་དེ་རེད་ད་ར་ཤི་ཡའི་གནམ་གྲུ་རྐུ་མ་རྒྱག་ག་ཟེར་ཡང་མིན་ར་ཤི་ཡའི་གནམ་གྲུ་ག་ད་དམིགས་དེ་རེད་ད་དམིགས་དེ་རེད་དེ་རང་ད་བྱེད་སྟངས་རོ་དེ་ད་ལས་དང་པོ་མ་ཡིན་པ་ད་ན་ནིང་དུ་བ་དེ་གནས་ཚུལ་ཐོན་རོ་ག་ད་དེ་གནས་ཚུལ་ཐོན་ཙམ་མ་ཡིན་པ་དེ་རེད་ག་ད་དེ་ གནམ་གྲུ་བཏང་མཁན་ཁ་ལོ་ཅིག་ཕལ་ཆེར་ཡུཀ་རེན་ལ་མགོ་བཏགས་ཞུས་ཡོད་ཟེར་བ། ཡང་མིན་ན་ཡུཀ་རེན་ལ་གནམ་གྲུ་སྤྲད་ཡོད་དེ་རེད། ད་གནས་ཚུལ་ཐོན་རེད་བ། འོ་དེ་ཐེབས་པ་ནང་ལྟ་ག་ད་ལྟ་ཙི་ལ་ད་ཡུཀ་རེན་དེ་འདྲ་ཅིག་བྱེད་ཀྱི་ཡོད་དེ་རེད། ད་གནས་ཚུལ་འདྲ་བོ་ཅིག་ཡོང་དེ། དེ་ཕྱི་ད་དེ་ཚོ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་ཤོས་ཤིག་ང་ཚོ་ག་རེ་གོ་སོང་། ད་དེ་ད་ལྟ་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་བདུན་པའི་ད་ལྟ་ཚེས་8་ཀྱི་ཉིན་ཚོ་ལ་ཕ་ཡ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཕ་ད་ང་ཚོ་ག་ཟེར་དེ་ད་ལྟ་པོ་ལན་གྱི་ནང་དེ་ད་འཚམས་གཟིགས་སོགས་ཅིག་གང་ལྟར་ཅིག་འགྲོ་ཤག་ཕིན་ནང་ད་ལྟ་པོ་ལན་གྱི་ད་སྲིད་འཛིན་སྲིད་བློན་ཚང་མ་ཐུག་ཅིག་ད་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གོ་གང་ལྟར་ཁོང་ཚོ་གྲོས་བསྡུར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་ཤག་དེ་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་མཐའ་མ་ད་ད་ཁོང་ཚོ་མཉམ་རུབ་ཀྱི་ཐོག་དེ་རེད་ད་ཏིག་ད་ཐག་གཅོད་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར། ད་ད་ལྟ་ར་ཤི་ཡ་དེ་རེད་ད་མཚོན་ཆ་བཟོ་ར། ཨ་ནི་དེ་རེད་ར་ཤི་ཡ་དེ་རེད་ད་གང་ལྟར་དམག་གི་གནམ་གྲུ་གཞན་སྣ་ཚོགས་གང་ལྟར་ད་ཡུཀ་རེན་ཕྱོགས་ལ་འཕུར་ཡོང་བཟོ་ར། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་དང་ད་པོ་ལན་གྱི་ས་མཚམས་དུ་འཕུར་ཡོང་ན་ཨ་ནི་པོ་ལན་གྱི་གཏོར་བས་ཡིན་མིན་དེ་གང་ལྟར་ཕལ་ཆེར་ཁས་ལེན་བྱས་ཡོད་བཟོ་ར། ཡང་མ་དེ་རེད་གང་ལྟར་གཏོར་བའི་སྒང་ལ་ད་ད་ཡུཀ་རེན་དང་པོ་ལན་གཉིས་ཀྱི་དེ་གང་ལྟར་ཆིངས་ཡིག་ཅིག་བཞག་ཡོད་དེ་རེད་ད་གནས་ཚུལ་བཟོ་ར་ཅིག་གང་ལྟར་ཅིག་ཐོན་གྱི་འདུག་བ། འོ་ད་ད་ག་ད་དེ་གི་གནས་ཚུལ་ཐོན་པ་ནང་ལྟ་གི་དེ་སྔའི་གནས་ཚུལ་ཡིན་པ་ན་ཨ་ནི་ཡང་དེ་པོ་ལན་ངོས་ནས་ད་ཐག་གཅོད་ག་ལ་གང་འཚམ་ད་གལ་ཆེ་བོ་རོགས་ཤིག་གང་ལྟར་ཅིག་བྱས་ཤག་ད་དེ་ཡང་སྤྱི་བཏང་དང་ཁ་ཚ་དེ་ད་ཡུཀ་རེན་གྱི་བར་སྣང་ནང་ལ་དེ་རེད་ད་ར་ཤི་ཡའི་དམག་གི་གནམ་གྲུ་ར་ཤི་ཡའི་ད་དེ་ནས་མི་མེད་གནམ་གྲུ་ར་ཤི་ཡའི་མཚོན་ཆ་དེ་ད་ཉི་མ་རྟག་པར་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་ཚོ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་མི་ད་གཏོར་རོགས་བྱས་ན་དེ་གི་རེ་སྐུལ་དེ་ད་ད་ཁ་སང་ད་ད་ཡུཀ་རེན་གྱི་ད་ཞེས་ད་ཞེས་ཡོད་རེད་བ། དེ་དཔེར་ན། རེ་སྐུལ་ཞུ་སྟངས་ད་ལྟ་ད་ལྟ་འདི་ད་ཁ་སང་དང་ད་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ལ་གཏོར་སྐྱོན་ཤུགས་ཆེ་ཞེ་པོ་བཏང་སྐབས་སུ་དེ་ག་ཚང་ཚོ་དེ་ཨ་རི་དང་དབྱིན་ཇི་གི་དེར་ཨི་ཟི་རལ་རོགས་པ་བྱས་གང་ལྟར་ཨི་རན་གྱི་མཚོན་ཆ་ཚང་མ་གང་ལྟར་བར་སྣང་ནང་གང་ལྟར་གཏོར་རན་པ། འོ་དེ་ན་ད་གང་ལྟར་གཏོར་རོགས་བྱས་ད་གང་ལྟར་རེ་སྐུལ་ཁ་སང་དུ་ཞེ་ཞེ་རུ་ད་ཡིན་ན་དེ་ཞེ་བ་ནང་དེ་དེར་གང་ལྟར་བས། དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ལ་གང་ལྟར་བས་ད་ཅིག་ཁས་ལེན་བྱེད་མཁན་དེ་ལ་གལ་ཅིག་བྱུང་ཡོད་མ་རོ་བྱུང་ཡོད་མ་རོ། འོ་དེ་འདྲས་གང་ལྟར་བས་ད་གནས་སྟངས་ཤིག་འཕྲད་ནས་ད་ད་ལྟའི་ཆ་ལ་ཡང་པོ་ལན་གྱི་དེ་འདྲས་གང་ལྟར་བས་ད་རྒྱབ་སྐྱོར་དེ་འདྲས་གང་ལྟར་བས་ཁས་ལེན་བྱ་བྱ་ཡོད་ན་ནི་ཡང་དེ་ག་ལ་གང་འཚམ་ད་ཐག་བཅད་ན་མ་གཏོགས་གལ་ཆེ་བོ་རོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཚོ་ད་མཐའ་མ་དང་ཚོ་ད་གལ་ཆེ་བོ་ཅིག་ག་རེ་གོ་ཚོ་ད་དེ་ད་དེ་ད་དེ་རིང་ད་དང་ཚོ་ཚེས་9་ནས་འགོ་ཚུགས་ཅན་དང་ཚོ་དེ་དེ་ད་ཨ་རི་གི་ནང་དེ་རེད་ད་ནེ་ཊོ་གི་དེ་རེད་ཚོགས་འདུ་གལ་ཆེ་བོ་དེ་ཚོགས་པ་དེ་སྐོར་ལ་གང་ལྟར་ཅིག་ཆགས་དེ་རེད། ད་དེ་ཡང་ད་ལས་དེ་དང་ཚོ་ཨ་རི་གི་ནང་ད་དེ་འདྲའི་ཚོགས་པའི་དེ་རེད་ད་ནེ་ཊོ་གི་ཚོགས་འདུ་ད་སྤྱིར་བཏང་ང་ཚོ་ད་ནམ་རྒྱུན་དེ་རེད་ཚོགས་འདུ་དང་མ་འདྲ་བ་ད་ལས་ཀྱི་ཚོགས་འདུ་དེ་ཞེ་པོ་ཅིག་ད་གལ་ཆེ་བོ་ཅིག་ལ་གང་ལྟར་ཅིག་བརྩིས་དེ་རེད། ད་དེ་ཡང་ད་ལས་ད་ལྟ་ནེ་ཊོ་གི་ཚོགས་འདུ་ཕར་ཕྱིན་ནང་ལ་ཁ་ཚ་དེ་ད་ནེ་ཊོ་ལ་ཉེ་ཁ་ད་ཚོགས་པ་དེ་བཙུགས་རྗེས་ལོ་75་འཁོར་ཡོད་དེ་རིང་ད་པའི་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར། ཨ་ནི་དམིགས་སུ་ད་ད་ལས་ད་ད་ཚོགས་འདུ་ནང་ལ་གང་ལྟར་པིག་སང་ཚོ་ད་ཁ་ལོ་ཁོང་ཚོ་གི་ད་ཏིག་གྲོས་བསྡུར་བྱེད་ས་འདྲ་བོ་ཅིག་ཡང་མ་གང་ལྟར་ཁོང་ཚོ་ཏིག་ད་གླེང་སློང་ཤུགས་ཆེ་ས་དེ་ད་ད་ནེ་ཊོ་གི་ངོས་ནས་ཨ་ནི་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་གང་འདྲ་བྱེད་དགོས་འདུག་ཨ་ནི་དེ་གི་རྒྱབ་སྐྱོར་བྱས་ད་ད་ང་ཚོ་དེ། དཔལ་འབྱོར་དང་ཨ་ནི་རྦད་དེ་མཚོན་ཆ་གི་རོགས་སྐྱོར་བྱས་མ་ཡིན་པ་དེ་ལས་གལ་ཆེ་དེ་ད་ཡུཀ་རེན་ལ་ནི་རྒྱལ་ཁབ་དེ་ཡང་སྙིང་ནེ་ཊོ་གི་ཚོགས་པ་ནས་བཅུག་དགོས་འདུག་བཅུག་དགོས་མི་འདུག་ལ་ཉེ་ག་ལ་ད་ཐག་བཅད་ཅིག་བྱེད་དགོས་ཟེར་བ། ཨ་ནི་དེ་གི་ཐག་བཅད་ད་ག་ད་ད་ལས་དེ་ད་དེ་ནེ་ཊོ་ཚོགས་འདུ་དང་ད་བྱེད་དགོས་དེ་རང་ད་རྦད་ད་ཅིག་གླེང་སློང་བྱེད་དགོས་ཟེར་བ། ཨ་ནི་དེ་ར་གླེང་སློང་ཙམ་མ་ཡིན་པ་དེ་ར་ཅིག་གང་ད་ཡོང་བས་གང་ད་རེ་སྐུལ་མང་པོ་ཞིག་གང་ད་རེ་བ་མང་པོ་ཞིག་ད་དེ་ཚང་ད་ཅིག་རྒྱབ་ཀྱི་རེད་བ། འོ་དེ་སོང་གཅིག་བྱས་ན་ད་ལས་དེ་འདྲ་ནེ་ཊོ་གི་ཚོགས་ནང་ལ་ཨ་ནི་ཡང་དེ་འདྲའི་གང་ལྟར་བས་ད་ཐག་བཅད་གལ་ཆེ་བོ་གང་ལྟར་ད་ཅིག་བྱེད་མདོག་ཁ་པོ་རེད་བསམ་འདུག་ད་དེ་ཡང་སྤྱིར་བཏང་དུ་ཁ་ཟེར་དེ་ད་རྒྱལ་ཁབ་ཅིག་ད་རྒྱལ་ཁབ་གཞན་མ་ཉོ་ད་དམག་རྒྱབ་དང་རྒྱབ་བཞིན་པའི་སྐབས་སུ་ད་སྤྱིར་བཏང་དེ་གི་རྒྱལ་ཁབ་དེ་ནེ་ཊོ་ཚོགས་པ་ནང་བཙུགས་པའི་ཞེ་པོ་གང་ལྟར་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་རེད། ད་དེ་ཡང་ཁ་ཟེར་དེ་གི་རྒྱལ་ཁབ་དང་དམག་རྒྱག་བཞིན་པའི་སྐབས་སུ་ནེ་ཊོ་ཚོགས་པ་ནང་བཙུགས་ཨ་ན་དེ་ཤུགས་ལ་ནེ་ཊོ་གང་ལྟར་ད་དམག་ནང་ལ་འཛུལ་རྒྱུ་རོགས་ཅིག་གང་ལྟར་ཆགས་རེད་བ། འོ་དེ་རིང་གནས་སྟངས་ཤིག་བྱས་ད་སྤྱིར་བཏང་། ད་ལྟ་ཟེར་ལ་ཡུཀ་རེན་དང་ད་ར་ཤི་ཡ་གཉིས་དུ་དམག་བརྒྱབ་དེ་སོང་ཙང་ཨ་ནི་ཡུཀ་རེན་ཞེ་པོ་ཅིག་ད་ནེ་ཊོ་ཚོགས་པ་ནང་བཅུག་ཡས་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་ཀྱི་རེད་བ། ད་ཡིན་ན་དེ་འདྲ་ཆགས་ཀྱི་ན་ད་ད་ལྟའི་ཅང་ཚོ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ད་ལྟ་ཆབ་སྲིད་ཀྱི་ལ་དཔྱད་པ་བྱེད་མཁན་ཁ་ཤས་ངོས་ནས་ཨ་ནི་ད་ད་ལྟ་གི་དུས་ཚོད་ལ་ཡུཀ་རེན་ར་ཤི་ཡ་གཉིས་དུ་དམག་བརྒྱབ་དང་རྒྱབ་བཞིན་པའི་སྐབས་སུ་ཡུཀ་རེན་ནེ་ཊོ་ལ་ག་འདྲ་བཅུག་དགོས་རེད་ལབ་མཁན་དེ་ག་ལ་ཁོང་ཚོ་གང་ལྟར་བས་ད་ཐབས་ལམ་ག་ལ་ཏིག་ད་གལ་ཆེ་བོ་ཞིག་གང་ལྟར་ཅིག་བསྟན་གྱི་རེད། ཨ་ནི་དེ་གི་ཐབས་ལམ་དེ་ག་རེ་ད་དེ་གང་ལྟར། ད་ད་ལས་དེ་འདྲ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་དེ་རྒྱག་པ་ནས་བཟུང་རྗེས་ཨ་ནི་ར་ཤི་ཡའི་ངོས་ནས་དེར་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ག་ལ་གང་འཚམ་ཅིག་ཟ་ཚར་བ། ད་དཔེར་ན་ང་ཚོ་དེ་ཡུཀ་རེན་ཤར་དང་ལྷོ་ཕྱོགས་ལ་དེ་རེད་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ག་ལ་གང་འཚམ་འདྲ་ཅིག་ཟ་བ། འོ་དེ་གི་ས་ཁུལ་དེ་ཚོ་ཡིན་གཅིག་མཁན་གཅིག་ནེ་ཊོ་ནང་ལ་བཅུག་གལ་ཁེལ་ཡ་མ་རེད། ད་དོ་ཤ་ན་གང་ལྟར་ད་དེ་ད་ལྟ་བར་དུ་གང་ལྟར་ཡུཀ་རེན་གཞུང་གི་འོག་ལ་ཡོད་དེ་རེད། ཡུཀ་རེན་གྱི་ས་ཁུལ་ཅིག་རེད་བ། འོ་དེ་གི་ས་ཁུལ་དེ་གང་ལྟར་བས་ས་མཚམས་ཚོ་ཅིག་ལ་ཚད་རྒྱག་གས་ཡ་མ་དེ་གི་ས་ཁུལ་དེ་ལ་གཞི་བཞག་བྱས་ཨ་ནི་ཡུཀ་རེན་ད་ནེ་ཊོ་ནང་ལ་བཙུགས་དགོས་ལོ། རེད་བ། ད་དེ་བཙུགས་པའི་རྒྱུ་མཚན་དེ་ག་ཚོད་ད་དེ་གི་ས་ཁུལ་དེ་ལ་གཞི་བཞག་བྱས་ཡུཀ་རེན་ནེ་ཊོ་ལ་བཙུགས་ཡ་ན། ཨ་ནི་ད་དེ་གི་རྗེས་ནས་ཨ་ནི་ར་ཤི་ཡའི་ངོས་ནས་ད་དེ་གི་ས་ཁུལ་ཙམ་དུ་ཕར་དམག་རྒྱག་ག་ཟེར་བ། ཨ་ནི་དེ་གི་ས་ཁུལ་དུ་ཟ་ག་ཡོང་བ་ན་ཨ་ནི་དེ་སྐབས་སུ་ད་ཡུཀ་རེན་ཙམ་མ་ཡིན་པ་ནེ་ཊོ་ཡང་གང་ལྟར་དེ་ཕར་ན་ཅིག་སླེབས་ཀྱི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ར་ཤི་ཡའི་ངོས་ནས་འགོ་ནས་དེར་ཡུཀ་རེན་ས་ཆ་ཅིག་ཟ་མ་ཐུབ་པས་ཟེར་བ། འགོ་ནས་ཟ་ཡ་ལ་ད་ཕར་གང་ལྟར་ད་ཅིག་དཀའ་ངལ་ཞིག་འཕྲད་བཞིན་ད་དེ་འདྲའི་གང་ལྟར་ཕར་ད་ཅིག་ཐབས་ཤེས་ཅིག་བྱེད་དགོས་རེད་ལ་འདི་འདྲ་གང་ལྟར་ད་ལྟའི་ཆ་ལ་ཕར་བསམ་ཚུལ་ཨ་འདི་འདྲ་གང་ལྟར་ཕར་གླེང་སློང་ཅིག་གང་ལྟར་ཅིག་ཡོང་གི་འདུག་ཨ་ནི་ད་དེ་གི་བསམ་ཚུལ་དེ་གི་གླེང་སློང་ལ་ད་ག་ང་ཚོ་ཕར་ཁ་ལོ་ས་དེ་ཚོར་སྣང་ཙམ་མ་ཡིན་པ་ཨ་ནི་དེ་འགྲོ་སྔོན་མ་ང་ཚོ་ལོ་རྒྱུས་ནང་ལ་ད་བྱས་རུ་བ། ད་དེ་ཡང་དཔེར་ན་ང་ཚོ་དེ་སྔོན་མ་ང་ཚོ་གྲང་དམག་སྐབས་སུ་ད་འཇར་མ་ནི་རེད། འཇར་མ་ནི་གཉིས་ལ་ཡོད། དེ་སྐབས་སུ་འཇར་མ་ནི་གཅིག་ཡོད་མ་རེད་བ། ད་ང་ཚོ་འཇར་མ་ནི་ཕར་ཚང་མ་མཉམ་རྒྱུག་དེ་འདྲ་རྒྱལ་ཁབ་ཞིག་ཡོད་མ་རེད། དཔེར་ན་དེ་སྐབས་སུ་ཝེསྟ་འཇར་མ་ནི་དང་ཨིསྟ་འཇར་མ་ནི་རེད་བ། ད་ང་ཚོ་ནུབ་འཇར་མ་ནི་དང་ཤར་འཇར་མ་ནི་རེད་བ། འོ་དེར་སོང་དེའི་སྐབས་སུ་ནུབ་འཇར་མ་ནི་དེ་ཏིག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཉེ་བ་སོང་བ། ཡང་མིན་ན་ཤར་འཇར་མ་ནི་ཏིག་ཚང་མ་ད་ཨུ་རུ་སུ་ལ་གྱུར་བ་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ད་ང་ཚོ་ཁ་ས་དེ་ཨ་རི་དེ་ད་ང་ཚོ་ལྷོ་ཀོ་རི་ཡ་དང་ད་ལྟ་བྱང་ཀོ་རི་ཡ་དེར་དམག་ལ་འཛུལ་སྐབས་སུ་ནུབ་འཇར་མ་ནི་དེ་ཨུ་རུ་སུ་ཟ་ཉེན་ཁ་ཡོད་རེད་བ། རེད་བ། འོ་དེ་འདྲ་ཞིག་བྱས་ཨ་ནི་ཨ་རི་གི་ངོས་ནས་ཨ་རི་ཡང་མིན་ད་ནེ་ཊོ་ངོས་ནས་ནུབ་འཇར་མ་ནི་དེ་ནེ་ཊོ་ལ་བཅུག་བཞག་རེད་བ། དེ་སྐབས་སུ་རེད་བ། འོ་བཅུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ད་ནུབ་འཇར་མ་ནི་དེ་ར་ཤི་ཡ་ཟ་ག་ཡོང་ཨུ་རུ་སུ་ཟ་ག་ཡོང་དེ་ཞེ་པོ་གང་ལྟར་ཁག་པོ་ཤར་བ། འོ་དེ་ནང་ད་གི་བཅུག་དགོས་རེད་ལབ་རེད། དེ་ཙམ་མ་ཡིན་པར་ང་ཚོ་ཁ་ས་དེ་ནུབ་འཇར་མ་ནི་ནེ་ཊོ་ལ་བཅུག་ཚར་རེད་རྗེས་ལ་ད་མཐའ་མ་དེ་ལ་ཤར་འཇར་མ་ནི་དང་ནུབ་འཇར་མ་ནི་གཅིག་པ་བྱེད་སྐབས་སུ་ད་ཚང་མ་ནེ་ཊོ་ལ་སླེབས་རེད་བ། འོ་དེ་ནང་ད་ད་ལྟའི་ཆ་ལ་ད་བྱེད་དགོས་རེད་ལ་འདི་གང་ལྟར་པའི་བསམ་ཚུལ་དེ་གང་ལྟར་ཅིག་ཡོང་འདུག་ད་དེ་ཡང་དཔེར་ན་ང་ཚོ་ད་རུང་དཔེར་ན་ང་ཚོ་ད་རུང་དེ་ལས་གལ་ཆེ་དེ་ད་ལྟ་ཉི་ཧོང་གི་དེ་རེད། ད་ང་ཚོ་གླིང་ཕྲན་ཟེར་བ་ཉི་ཧོང་གི་དེ་རེད། ད་ས་ཁུལ་གལ་ཆེ་ག་ལ་གང་འཚམ་ཅིག་ར་ཤི་ཡས་ཟ་བཞག་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨི་མ་ད་ང་ཚོ་དམག་ཆེན་གཉིས་པ་གི་རྗེས་ནི་ད་ལྟ་ཉི་ཧོང་ལ་ཉེ་དེ་གང་ལྟར་ཨ་རི་གི་སྲུང་སྐྱོབ་བྱས་ཡིན་ཟེར་བ། ཨ་རི་གང་ལྟར་ཕར་ད་ཅིག་གང་ལྟར་ད་ཅིག་རོགས་པ་བྱེད་མི་དེ་གང་ལྟར་ཕར་ཆིངས་བཞག་རེད་བ། འོ་དེའི་ཆིངས་དེ་ནང་ལ་ཨ་ནི་དེ་གི་ས་ཁུལ་ད་ལྟ་དེ་ཨུ་རུ་སུ་ཟ་རྒྱུ་དེ་ས་ཆ་དེ་གས་ཚིག་ཡོད་མ་རེད། དེ་ཚོ་སྲུང་སྐྱོབ་བྱེད་ཡིན་གས་ལ་ཡོད་མ་རེད་བ། འོ་དེ་ནང་ད་གང་ལྟར་ད་ཡུཀ་རེན་ལ་བྱེད་དགོས་རེད་ལ་འདི་གང་ལྟར་ཕར་བསམ་ཚུལ་ཨ་ནི་དེ་འདྲ་གླེང་སློང་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་རེད། ད་ཡིན་ན་དེ་འདྲ་བོ་ཡོང་བ་ན་དེ་འདྲ་བོ་ཅིག་བྱེད་ཐུབ་མི་འདུག་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། འོ་དེར་སོང་ད་གང་ལྟར་ག་རེ་ཡིན་མིན་ད་ད་ལེ་དེ་དང་ཚོ་ཨ་རི་ནང་ལ་ཚོགས་པའི་དེ་རེད། ད་ནེ་ཊོ་གི་ཚོགས་འདུ་ནང་ལ་གང་ལྟར་ཕར་ད་ཅིག་ད་ལྟ་ཡུཀ་རེན་དང་འབྲེལ་ཡོད་དོན་ལ་ཐག་གཅོད་གལ་ཆེ་བོ་ཞེ་པོ་ཞིག་ཐུབ་པའི་ལ་རེ་བ་ཞེ་པོ་རྒྱག་སོང་ར། ཡང་མ་ཚོད་དཔག་ཞེ་པོ་བྱུང་ད་ཅིག་ཆེད་དུ་ར་དེ་ཆེ་བ་ནང་ད་དེ་རེད། གང་ལྟར་ཕར་ཐག་གཅོད་དེ་རེད། གང་ལྟར་ཕར་ད་ཅིག་བྱེད་ཐུབ་མི་དེ་ང་ཚོ་ད་ལྟ་ད་ཅིག་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་འོ་ལགས་སོ། ད་དེ་རིང་པར་ཅིག་དང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་པར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་དགོས་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།